རྣམ་པ་ཚང་མ་སྐུ་ཁམས་བཟང་། ཉེ་ཡི་ཆར་ང་ཚོས་ཨ་ནི་ཅིག་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཨ་ནི་བརྙན་གྱི་ཚན་པ་ནང་དུ་འདུག་སེ་བྱས་ནས་བཅུ་བཀོད་སྒྲིག་བྱས་པ་རེད། ད་དེ་ཡི་གི་བརྒྱུད་རིམ་ཁྲོད་དུ་ནི་སྔ་མ་ནང་ལོགས་ནས་གྲོགས་པོ་འདྲིས་པོ་ཅིག་ཡོད། ནམ་རྒྱུན་རེ་ཁ་རྒྱག་པ་ནས་བཤད་རེས་བྱས་སྡོད་སྡོད་ངེས་ཡིན། ད་ཁོས་ཡང་ཁ་སང་ང་ནི་ཡང་བསྐྱར་ཁ་རྒྱག་པ་བཤད་སར་སླེབས་སོང་། ད་ཁོས་ག་རེ་ལབ་འདུག་ཟེར་བ་ཡིན་ན། ད་ཁོས་ང་ཞེན་ཁོག་ཚ་པོ་འདུག་ལབ་འདུག་ད་ཁྱོད་རང་གི་བློ་གསལ་ནས་ཀྱི་ཨ་ནི་ཅིག་ད་ཟམ་གདོང་རིན་པོ་ཆེ་དང་། དེ་ནས་ལོ་མ་ཚར་གཅོད་དང་། ཟླ་བ་ཚེ་རིང་དང་། ད་དེ་ནང་བཞིན་གྱི་ཅིག་མང་པོ་ཅིག་ད་ཁྱད་པར་ལབ་འདུག་ཁྱད་པར་དུ་ཁྱོད་རང་གི་ཨ་ནི་ཞེན་ཁོག་བྱས་ནས་ཕ་ར་ཁམས་པ། ཨ་ནི་ཅིག་རྒན་རིག་འཛིན་རྡོ་རྗེ་དང་རྒན་ཤོག་སྒྲ་ལ་སོགས་པ་དེ་ཚོ་སྤྲད་དེ་ཁྱད་པར་ཟེར་འདུག་བཤད་ཡོང་འདུག་ཟེར། ད་དེ་ཚོ་ཁྱད་པར་རེད་པས་ཟེར་ཁོས་ང་ནི། དེ་ཚོས་ད་ང་ཚོས་ལབ་པ་ཡིན། ལྕགས་རྟ་བཏང་ཤེས་རེད་ཟེར། ད་ལྕགས་རྟ་ལབ་ན་ང་ཚོས་ར་སྤྲོད་ས་མ་རེད། ད་ག་རེ་ཟེར་ན་བོད་ཀྱི་ཐ་སྙད་ང་ཚོས་ཁ་ཤས་ཅིག་དེ་སྤྱི་ཚོགས་ནང་ལོགས་ནང་གོམས་འདྲིས་ཞེ་དྲག་མི་འདུག་མེད་པ་སོང་ཙང་ད་ལྟ་སྤྱི་ཚོགས་ཁོ་ནང་གི་གོམས་འདྲིས་དེ་བཏོན་ནས་ངས་སྐད་ཆ་དེ་བཤད་བཤད་ཡིན། སའི་ཀལ་བཏང་ཤེས་ཀྱི་ཡོད་རེད། སྦག་སྦག་བཅག་ཤེས་ཀྱི་ཡོད་རེད། ག་རི་བཏང་ཤེས་ཀྱི་ཡོད་རེད། གནམ་གྲུ་བཏང་ཤེས་ཀྱི་ཡོད་རེད། གྲུ་གཟིངས་བཏང་ཤེས་ཀྱི་ཡོད་རེད། མེ་མདའ་རྒྱག་ཤེས་ཀྱི་ཡོད་རེད། མེ་ཤུགས་འཕུར་མདའ་རྒྱག་ཤེས་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ཤེས་མི་ཤེས་མི་དེ་ཚོ་ལས་སླ་པོ་ད་ཟེར། མི་གིས་བཟོ་ཤེས་རྒྱུ་རེད། དེ་ཚོ་ཤེས་ཀྱི་མེད་ཨ་ཟེར། དེ་ཚོ་ཤེས་ཀྱི་མེད་ན་ཡང་ཁྱད་ག་རེ་པ་ཡོད་རེད་ཟེར། ཁོས་ཁ་སང་ང་ཁོར་འདུག་སེ་བྱས་ནས་ཁ་རྒྱག་པ་བཤད་སོང་། ད་ཡིན་ན་ཁོའི་ཁ་ལ་ལྟ་ཡ་གང་ཡོད་མ་རེད། ང་ཚོ་མཁས་པ་ཟེར་བ་དེ་དེ་ཚོས་ཅིག་སའི་ཀལ་བཏང་ཤེས་པ་དང་། ད་ཅིག་མོ་ཊ་བཏང་ཤེས་པ་དང་། གནམ་གྲུ་བཏང་ཤེས་པ་དང་། ད་དེ་འདྲ་གི་ཐོག་ནས་ང་ཚོས་མཁས་པ་བརྩི་གི་ཡོད་མ་རེད། སྤྱིར་བཏང་ནས་མཁས་པ་ཡོང་ཆོག་གི་རེད། སའི་ཀལ་བཏང་ཡ་ཁོ་ན་ནང་ལོགས་ད་ག་ལོ་ལོ་གི་ཁྲུས་ད་ང་ཚོ་ལྕགས་རྟ་ཁོ་ན་ཞོན་སྟངས་ཁོ་ན་ཁ་ཤས་ཡང་དེའི་ཐོག་ནས་མཁས་པ་དེ་འདྲ་འདུག་ཨ། དེ་འདྲ་མཁས་པ་ཡོད་ཆོག་གི་རེད། ཁོ་ན་ཁོ་ན་གི་ཐོག་ནས། དེ་ནང་བཞིན་སྦག་སྦག་ཟེར་ན་མི་འདུག་འཕྲུལ་རྟ་ཞོན་ཡ་གི་ཐོག་སོ་སོ་མཁས་པ་ཡོང་ཆོག་གི་རེད། མོ་ཊ་བཏང་ཡ་གི་ཐོག་ནས་མེད། སྣུམ་འཁོར་བཏང་ཡ་གི་ཐོག་ནས་ཡིན་ན་མཁས་པ་བྱུང་ཆོག་གི་རེད། དེ་ནང་གི་གནམ་གྲུ་བཏང་ཡ་གི་ཐོག་ནས་མཁས་པ་བྱུང་ཆོག་རེད། འཛམ་བུ་གླིང་མཁས་པ་བརྩི་འདི་ཡོད། དེ་འདྲ་གི་ཐོག་ནས་དམིགས་བསལ་གྱི་ཆེད་ལས་པ་དེ་སྐད་བྲིས་དང་། དེ་ཚོ་སོང་རང་རང་གི་ཁྱད་མཚར་གྱི་གཞི་ཅིག་ཡོད་ར། དེའི་ཐོག་ནས་མཁས་པ་བརྩི་དགོས་ར། དེ་འདྲ་སོང་ཙང་ད་ལྟ་གི་ངས་གྲངས་ཀ་བརྗོད་བཤད་རྒྱུ་དེ་སྐད་བྲིས་ན་ང་རང་ཚོ་གི་རྩའི་གི་ཆ་ནས་བོད་པའི་གི་རིག་གཞུང་གི་སྐར་ཚོགས་དང་ཡོད་པའི་གི་ནང་ལོགས་ནས་དེ་ནང་ལོགས་ནས་རྩ་བ་ཆེ་བ་དང་གལ་ཆེ་བ་རིན་ཐང་ཆེ་བ་བརྩི་འདི་ཚ་གི་ནང་དོན་རིག་པའི་གི་ཐོག་ནས་ཡང་མཁས་པ་རེད་ལབ་ཡོད་ར། ནང་དོན་རིག་པའི་གི་ཐོག་ནས་ཁོ་ཚོ་མཁས་པ་རེད། འདུག་སེ་ལབ་ཡོད་ར། དེ་ངས་ཁོ་ལབ་པ་ཡིན། ལབ་ན་ཡང་ཁོས་ང་ནང་ཡང་དེ་ལབ་འདུག་མེད་ཁ་རྒྱག་པ་བཤད་ཀྱི་འདུག་ཁོ་ལས་སླ་པོ་ཡོད་མ་རེད། དེ་ཚོ་ཡི་ནང་དོན་རིག་པའི་གི་ཐོག་ནས་དེ་འདྲ་གི་མཁས་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ཧ་གོ་གི་ཡོད་རེད་ཟེར། ཁོ་ཚོས། ཁོ་ཚོས་ཤེས་པ་ཡོད་པ་ཧ་གོ་གི་ཡོད་རེད། དེ་སོང་འཛམ་བུ་གླིང་སྒང་རྩོད་པ་ཆེན་པོ་རེད་འདུག་དེ་ཚོ་ཁོ་ཚོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་དང་ཤེས་ཀྱི་ཡོད་མ་རེད་ཟེར། ཁོས་ང་དེ་འདྲ་རྩིས་ཁ་བྱེད་ཀྱི་འདུག་ནང་དོན་རིག་པའི་ཐོག་ནས་མཁས་ན། ཨ་ནི་ས་བཅུ་ནམ་མཁའ་རིམ་གྱིས་བགྲོད། རྣམ་མཁྱེན་རྒྱལ་བའི་གོ་འཕང་གི་ཐོབ་ཚུལ་དེའི་ཐོག་མཁས་དགོས་རེད། དེའི་ཐོག་ནས་ག་རེ་མཁས། དེའི་ཐོག་ཉམས་མྱོང་ག་རེ་ཡོད་རེད། ཁོས་ང་ཁ་སང་འགའ་ཤས་བརྩིས་སོང་འདུག་བྱས་ནས། ད་ངས་ཁོ་ནན་ཏན་ནས་ག་རེ་བྱས་ཡིན་ཟེར་ན། དེ་འདྲའི་གི་ཁོ་ཚོའི་གི་ཐོག་མྱོང་བ་ཡོད་ཟེར་མཁས་པ་རེད་ཟེར་ངས་དེ་འདྲ་བཤད་ཀྱི་མེད། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པའི་གི་ད་ལྟའི་གི་བར་དུ་ང་ཚོས་མཁས་པ་གང་དང་གང་གིས་བཤད་ཡོད། ཚུལ་ཇི་ལྟར་བཤད་ཡོད། དེ་ཚོའི་གི་ཐོག་ནས་མཁས་པ་རེད་ཟེར་ངས་ནན་ཏན་དུ་བརྗོད་པ་ཡིན་ཁོ་ནོ། ད་དེ་ཚོའི་གི་ཐོག་ནས་ཨ་ནི་ཅི་མཁས་པ་མ་རེད་ཟེར་ཁོ་ནོ་དང་གལ་མི་འདུག་ཁོ་ལ་ལྟ་ས་དང་གལ་མི་འདུག་མཁས་ས་དེ་དེ་རེད། ངས་འདུག་སེ་བྱས་ནས་ཞུ་བཞག་ཡོད་ཁ་སང་། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ད་རེས་འདིའི་ཐོག་ནས་སླར་ཡང་ཅིག་མཁས་མང་བློ་གསལ་བཤེས་གཉེན་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཅིག་ད་ལྟ་ང་ཚོའི་དགེ་བཤེས་ལྷ་རམས་པ་ཨ་ནི་རྒན་ཟླ་བ་ཚེ་རིང་གིས་ད་ཁ་སང་གི་གསུང་བཤད་གནང་བཞག་རྒྱུ་གི་དུམ་བུ་ཅིག་འདུག་དེ་རྣམ་པ་ཚོ་ནས་ཤེས་པའི་ཅིག་ཞུ་འདོད་བྱུང་། དེ་ཞུ་དགོས་པ་དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ད་ང་ཚོའི་གི་སྤྱི་ཚོགས་ནང་ལ་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གི་བགྲོ་གླེང་བྱས་ཤག་ཁ་ཤས་ཀྱིས་མེད་བཤད་ཟེར་ད་གསུང་ཟེར་ན་མི་འདུག་དེ་འདྲའི་གི་གནས་སྟངས་འདི་ཚོ་དང་འབྲེལ་གྱི་ཐོག་ནས་རྒན་ཁོ་རང་གི་དགོངས་ཚུལ་ཅིག་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་གིས་བརྙན་འདི་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། བརྙན་ཟེར་ན་མ་རེད། ད་དེའི་ཐོག་ནས་སྒྲ་རེད། སྒྲ་སྒང་འདི་རྣམ་པ་ཚོ་གིས་ང་ཚོ་མཉམ་དུ་ཉོན་ཡ་ཡིན་ཟེར་ཞུ་ཡ་ཡིན། ཅིག་སུ་གཅིག་གིས་སྔོན་མ་མ་བཤད་རྒྱག་གི་སྐད་ཆ་གསར་པ་འདྲ་མི་འདྲ་དེ་འདྲ་བཤད་ཡོང་དུས་སྐབས་ལ། ད་དེ་མང་པོ་ཞིག་གིས་དེ་དཔེ་སེམས་ལ་འཐད་པོ་འདྲ་པོ་གཅིག་དང་། རེད་བ། དེའི་བློ་ལ་བབ་པོ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་བ། ད་རིམ་པ་གཉིས་པ་དེ་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་མི་དེ་གིས་བཤད་བཞག་རྒྱུ་དང་དེ་སྐད་ཆ་བཤད་བཞག་རྒྱུ་དང་དེ་ག་ཞུ་མ་ཞུ་བཤད་བཞག་རྒྱུ་དེ་ཚོ་རྗེས་སུ་བརྒྱུད་པ་ཡིན་ན། མཐའ་ལ་སོ་སོ་ལ་ག་རེ་ཡོང་གི་རེད། ད་དེ་བསམ་བློ་བཏང་དགོས་གཙོ་བོ་དེ་རེད་བ། རྗེས་མ་སོ་སོ་ལ་འབྲས་བུ་ག་རེ་ཐོབ་གི་རེད། རང་ལ་ད་ཉེས་སྐྱོན་ག་རེ་ཡོང་གི་རེད། སོ་སོ་ལ་ཕན་ཐོགས་ག་རེ་ཡོད་རེད་ཡ། ངས་གོམ་པ་དང་པོ་དེ་བསམ་བློ་བཏང་དགོས་འདུག་གཉིས་པ་དེ་ལ་དེ་གི་སྐད་ཆ་དེ་གིས་སྤྱི་ཚོགས་ལ་ག་རེ་ཕན་ཐོགས་རེད། དེ་གིས་ང་ཚོ་ད་དཔེར་ན་ཆ་བཞག་ན་རྒྱལ་བའི་བསྟན་པ་བོད་ཁ་བ་གངས་ཅན་ལྗོངས་ལ་དར་ནས། པའི་ལོ་སྟོང་ཕྲག་ལྷག་ཙམ་ཕྱིན་པའི་གི་དེ་ནི་ལས་དབང་དེ་གི་འགྱུར་ལྡོག་བཏང་ཐུབ་ཀྱི་བཏང་ཐུབ་ཀྱི་མ་རེད། བཏང་ཐུབ་ཀྱི་མ་རེད་བ། བཏང་ཐུབ་ཀྱི་མེད་དུས་ཙང་ནི་ད་ཅིག་ག་ཞུ་མ་ཞུ་བཤད་བཞིན་དུ་དེ་ཚོ་གི་རྗེས་སུ་འགྲོ་བ་ཡིན་ན་རྗེ་ཙོང་ཁ་པ་ཆེན་པོས་གསུང་ཡ་ཞིག་ཡོད་རེད་བ་ད། ཤིང་གི་ཡལ་ག་སྔ་མ་མ་གཏོར་བ་ཡལ་ག་ཕྱི་མ་གཏོར་ན་ལྟུང་བ་ཆེན་པོའི་རི་སུལ་དུ་ལྷུང་གི་རེད་ཟེར་ཡ་རེད། ཤིང་སྡོང་གཅིག་ནས་གཅིག་ལ་ཕར་འཛེག་དགོས་ཀྱི་ཡོད་ན། ཡལ་ག་སྔ་མ་དེ་ཕར། ཡལ་ག་རྗེས་མ་དེ་ལ་ཕར་ཟིན་ཚར་དུས་ཡལ་ག་སྔ་མ་དེ་བཏང་དགོས་རེད་མ་གཏོགས། འདི་ཕར་བཏང་འདི་ལ་ཟིན་མ་ཐུབ་ན། དེ་ནི། ག་རེ་ཟེར་དགོས་རེད། ལྟུང་བ་ཆེན་པོ་ཡོད་ཟེར། དེ་མ་བཟང་རོགས་རོགས་འོ་ན། དེ་ཡིན་དུས་ཙང་ནི་ད་ཆོས་མེད་འཇིག་རྟེན་མེད། ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྔོན་གྱི་ད་ང་རང་ཚོ་ག་རེ་ཟེར་དགོས་རེད། མི་རབས་སྔ་མ་དེ་ཚོ་གིས་དཀའ་ལས་རྒྱག་བཞག་རྒྱུ་གི་རེད་བ། རིག་གཞུང་རྩ་ཆེན་པོ་འདི་རྒྱུན་འཛིན་བྱེད་མ་ཐུབ་པ་ཆགས་འགྲོ་གི་རེད། ད་སོ་སོ་ལ་བལྟས་པ་ཡིན་ན་འདི་དགོས་མཁོ་མེད་མཁན་ཆགས་འགྲོ་གི་རེད་བ། ད་ཁྱོད་རང་ཚོ་ག་ཞུ་མ་ཞུ་དེ་ག་ཞུ་མ་ཞུ་བཤད་དེ་ངས་ག་ཞུ་མ་ཞུ་བཤད་བཞིན་དུ་དེ་ཚོ་གི་ག་རེ་ལག་ལེན་ལ་བསྟུན་ནས་ཅིག་འགྲོ་ཡ་ཅིག་ཡོད་རེད་པས། ཕན་ཞིག་ཐོགས་རེད་པས། ཐོགས་ཀྱི་མ་རེད་བ། ག་དུས་འགྲོ་གི་རེད། འགྲོ་ཡ་ཡོད་མ་རེད། རེད་བ། ད་ལྟའི་གནས་སྐབས་དེ་ལ་ང་རང་ཚོ་ལ་དཔེར་ན་བོད་པ་ཟེར་དེ་ལ་དགའ་པོ་བྱ་ཡ་གི་རྐྱེན་དེ་ལ་གཅིག་མ་གཏོགས་ཁྱོན་ནས་ཡོད་མ་རེད་བསམ་གི། ད་དེ་ནང་པའི་རིག་གཞུང་རྩ་ཆེན་པོ་དེ་རེད། ད་ནང་པའི་རིག་གཞུང་ཟེར་ན་ཡང་ནང་པའི་ག་རེ་ཟེར་དགོས་རེད། ནང་ཆོས་དང་འབྲེལ་བའི་རིག་གཞུང་ལྟ་གྲུབ་རྩ་ཆེན་པོ་དེ་རེད། དེ་གཅིག་པུ་ཐུག་ནས་རེད་ད། ད་དེ་ནོར་བུ་དེ་ང་ཚོ་ལ་ཡོད་པ་ཡིན་ཙང་། ཕྱི་ལོགས་མི་ཚང་མས་ཅིག་བོད་པ་ཟེར་ཡ་ལ་རོགས་པ་བྱེད་ཡ། བོད་པ་ཟེར་ཡ་ལ་ཤ་ཚ་བྱེད་ཡ། བོད་པ་ཟེར་ཡ་ལ་སྙིང་རྗེ་བྱེད་ཡ། རེད་བ། བོད་པ་ཟེར་ཡ་དེ་ལ་དཔེ་རིན་ཐང་ཆེན་པོ་བརྩི་ཡ་ཡོངས་རྫོགས་དེ་དེའི་སྒང་ནས་ཡོང་གི་ཡོད་རེད་ད། དེ་དངོས་སུ་ཚེ་སྒྲུབ་རེད་བ། དེ་མིན་ན་ད་ག་རེ་བལྟས་ཡོད་རེད་བོད་པ་ལ། ཅི་ཅི་ཡོད་མ་རེད་ཀུ་ཅོ་ད། ད་རིགས་འགའ་ཞིག་དེ་མི་དགོས་ཟེར་གི་ཡོད་རེད་ཡ་ད། དེ་མི་ངན་སོང་ནས་ད། དེ་ནི་དེ་མ་ཡིན་པའི་ཐབས་ལམ་གཉིས་པ་ཅིག་ཡོད་རེད་པས་ང་རང་ཚོར། ཡོད་མ་རེད་བ། དེ་མེད་དུས་ཙང་ནི་ཨ་ནི་ང་ཚོ་དེ་རིང་སང་ཉིན་དེ་འདྲའི་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཡོད་ས་རེད་བ། བཤད་བསྡད་མཁན་ཡོད་ན་ཡོད་རེད། ད་ཁོ་རང་ཚོ་མི་གཅིག་རེ་གཉིས་རེ་ག་དུས་ཡིན་ན་ཡོང་སྲིད་ཀྱི་རེད། དེ་ག་བ་ཡིན་ན་ཡོང་གི་རེད་བ། ཡིན་ན་ཡང་དེ་རྐྱེན་ཆེན་པོ་གང་ཡང་མ་རེད། དེ་འདྲ་བཤད་བསྡད་མཁན་དེ་ཚོ་གིས་ངས་ང་རང་གི་ལྟ་རྟོག་བྱས་པ་ཡིན་ན་བོད་པའི་ལས་དབང་ལ་བསམ་བློ་བཏང་གི་ཡོད་མ་རེད། བོད་པའི་ཆེས་མཐོའི་རྒྱུར་བསམ་བློ་བཏང་གི་ཡོད་མ་རེད། དེ་ཚོ་བྲིས་ཏེ། ཁོ་རང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། དྲ་ལམ་ནང་ལ་ཅིག་དེ་ག་རེ་ཟེར་དགོས་རེད། ཟིང་འདྲ་བོ་ཅིག་རྒྱག་པ་ཡིན་ན་མི་འདྲ་བའི་ཟིག་རྒྱག་དུས་སྐབས་ལ། ཁོ་རང་ཚོ་མི་མང་པོས་དོ་སྣང་བྱེད་ཡ། ང་ཚོ་ཕྱི་རྒྱལ་དུ་ལུས་གསོ་བྱེད་ས་རེད་བ། ད་ཀོ་རེད་བ། སུ་གཅིག་གིས་མ་བྱེད་ཡ་ཅིག་གོ་དོ་ཟེར་མཁན་དེ་འོག་ནས་ཡང་གོན་དགོས་རེད་བ། འོག་ནས་ཡང་གོ་དོ་གོན་ལྟ་མཁན་སུ་གཅིག་ཡོད་མ་རེད། མགོ་ནས་མར་གོན་བཞག་ན་ལྟ་མཁན་མང་པོ་ཡོད་རེད་ད། དེ་ནང་བཞིན་བྱས་ནས་མ་འདྲ་བ་ཅིག་བཤད་བྱེད་དུས་སྐབས་ལ་མི་ཡིས་དོ་སྣང་བྱེད། ཨ་ནི་མི་ཡིས་དོ་སྣང་འདྲ་བོ་བྱེད་ཡོང་དུས་དེའི་ཐོག་ནས་ཁོ་རང་ཚོ་གི་དེ་ག་རེ་ཟེར་དེ། མི་ལ་དོ་སྣང་ཡོད་མཁན་ཅིག་སྐད་གྲགས་འདྲ་བོ་དེ་འདྲ་ཡོད་ན་དེ་འདྲ་གི་བསམ་བློ་བཏང་ནས་བཤད་བསྡད་ཡ་རེད་མ་གཏོགས་ཅིག་གི་བོད་པའི་ལས་དབང་ལ་འགྱུར་ལྡོག་གཏོང་ཆེད་དུ་རེད་དེ་ཚོ། མི་རེ་ཟུང་འདུག་སྟེ། རེ་ཟུང་འདུག་མ་ཡིན་པ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། ཕུགས་ལ་ཅིག་དོན་དག་འདྲ་བོ་ཅིག་དགོས་ར། དེ་མི་འདུག་ཟེར་གི་འདུག་ད་ང་ཚོ་འདི་འདྲ་ཉན་ཉན་མེད་ད་ལྟ་ལྟ་མེད་ར་བ། མི་འདུག་ཟེར་གི་འདུག་པས་ག་ཞུ་མ་ཞུ། དེ་རིང་ཅིག་བཤད། སང་ཉིན་ཅིག་བཤད། ཡང་མ་ཉིན་འགྱུར་བ་ཅིག་བཏང་ཅིག་བཤད། ཉི་མ་རྗེས་མ་འདི་ག་ཞུ་མ་ཞུ་བཤད། དེ་འདྲ་རྐྱང་རྐྱང་བྱས་ནས་ད་པས་ག་རེ་ཟེར་དགོས་རེད། ཅིག་དཀྲུག་ཆེན་པོ་དེ་ཐེབས་ཐུབ་ཡ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་གཡས་གཡོན་ལ་ཡོད་དེ་ངས་ཁོ་རང་ཚོ་ཁ་བཏགས་དེ་ངས་འདི་ཚོ་ཡག་སྤྲོད་མ་སྤྲོད་འདྲ་བོ་བྱས་ནས་བསྡད་བསྡད་ཡ་མ་གཏོགས། དེ་ཚོ་ང་ཚོ་དེ་བྱས་ཡ་ཡོད་མ་རེད། དཔེ་ཆ་ཟེར་མཁན་དེ་ལྷག་པར་དུ་དཔེ་ཆ་ལྟ་མཁན་ཟེར་མཁན་དེ་ཀླད་པ་ཏོག་ཙམ་མཁྲེགས་པོ་དགོས་རེད། རོ་ཚོད་ཡོད་མཁན་ཅིག་དགོས་རེད། རེད་བ། ཨ་ནི་ག་བ་ཡིན་ན་སྐད་ཅིག་བཏང་འོང་དུས་སྐབས་ལ་མི་འཇུག་མཁན་ཅིག་དགོས་རེད། བརྟན་པོ་བསྡད་ཐུབ་མཁན་ཞིག་དགོས་རེད། ག་རེ་ཐོབ་ཡིན་ན་ཟེར་གི་ཡོད་རེད་ད། ག་རེ་ཐོབ་ཡིན་ན་ཟེར་གི་ཡོད་རེད་ད། དེ་འདྲ་ཞིག་དགོས་རེད། དེ་གོ་སོང་ཨ། འོ་དེ་ཟེར། དགེ་རྒན་གྱི་དགོངས་ཚུལ་དེ་དང་འབྲེལ་གྱི་དེ་ནི་ང་ཚོའི་གི་སྤྱི་ཚོགས་མང་པོ་ཅིག་ནང་ལོགས་ནང་ཨ་ནི་སོ་སོ་སོ་དགོངས་ཚུལ་ཡོད་ཆོག་རེད། ཨ་ནི་ང་ཚོ་སྒེར་དུ་ང་འདྲ་བོ་ཅིག་བྱས་ཡིན་དེའི་ཐོག་ནས་ཨ་ནི་བསམ་ཚུལ་ཡོད་རེད། ད་དེ་སྐད་དེ་ད་རིང་ང་ཚོ་འདིའི་ཐོག་ནས་རྣམ་པ་ཚོར་ཞུ་གི་མེད། གང་ལྟར་ཀྱང་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་ཚུལ་ཅིག་ཡོད་ར། དེ་ང་ཚོས་མཐར་གཏུགས་ན་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། སེམས་ཐག་གཙང་བཅད་ཀྱི་ཐོག་ནས་ང་ཚོས་ལས་དོན་ཅིག་སྒྲུབ་ཐུབ་པ་ཅིག་བཟོ་ཐུབ་ཡ་དེ་ད་ང་ཚོས་ཀྱི་དེ་ཆགས་འདི་ཡོད་རེད། ལས་འགན་ཟེར་མི་འདུག་སེམས་ཐག་གཙང་བཅད་ཀྱི་ཐོག་ནས་ལས་དོན་ཅིག་སྒྲུབ་ཡ་དེ་ཡང་མི་གཞན་འགྱུར་ལྡོག་གཏོང་མ་ཐུབ་ན་སོ་སོ་འགྱུར་ལྡོག་གཏོང་ཐུབ་ཡ་ཅིག་ད་མཐའ་མ་ནང་ང་ཚོ་མཇུག་འབྲས་དེ་འདྲ་ཅིག་སྨིན་ཐུབ་ཡ་གི་རེ་བ་དེ་བཅོལ་གྱི་ཡོད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་སེམས་ཐག་གཙང་བཅད་ཀྱི་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར། སྐྱེ་བ་སྔ་ཕྱི་ཡོད་ན་ཡོད་པའི་གི་ཐོག་ནས་ཐག་བཅད་ནས་སོ་སོའི་མི་ཚེ་ནང་ལས་ཀ་ལས་ལུགས་ལས་སྟངས་བྱེད། སྐྱེ་བ་སྔ་ཕྱི་མེད་ན་མེད་ལུགས་མེད་སྟངས་ཁོ་སོ་སོ་ཐག་བཅད་ནས་སེམས་ཐག་གཙང་བཅད་བྱས་ཡི་ཐོག་ནས་ཨ་ནི་ལས་དོན་ཅིག་སྒྲུབ་པ་ཡིན་ན་ཨ་ནི་ང་ཚོ་ནུས་པ་ཐོན་གྱི་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཨ་ནི་ལ་ཡང་ཨ་ནི་ཅི་ད་ཁ་སང་ང་ཚོས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་དགོངས་ཚུལ་གསུངས་བཞག་འཇོག་གི་བརྙན་དེ་ད་རེས་ཡང་འདིའི་མཐའ་ལ་ཡ་མཐུད་ཡ་ཡིན། རྣམ་པ་ཚོ་གིས་གཟིགས་ཡ། མཐའ་མ་མཐའ་མ་ནང་ལོགས་བརྙན་དེ་གའི་ཚང་མའི་ནང་ལོགས་ན་ད་ལྟ་དགོངས་ཚུལ་རིང་པོ་རིང་པོ་ན་ཏོག་ཙམ་ཡོད་རེད། ཨ་ནི་ཁོ་ཚོ་མི་རེ་རེ་དགོངས་ཚུལ་གསུངས་བཞག་རྒྱུ་དུས་ཚོད་སྤྲད་དུས་ནང་ཚིག་གཉིས་གསུམ་མ་གཏོགས་ཐོབ་ཐང་ལྷག་གི་མ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། གཙོ་བོ་དེ། བར་དོ་བ་ཟེར་མཁན་དེ། ཕ་མ་ཡི་མངལ་དུ་མི་ལ་སྐྱེས་དུས་ཀ་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ཀ་དེ་ལ། བར་དོ་བ་དེ་ལུས་ཕྲ་མོ་ཡོད་པ་ཟེར་མཁན་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ཡོད་མ་རེད། ཁྱད་པར་དུ་འདུས་པ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བ་འདྲེན་པ་དེ་ལྟར་དེ་ལྟར་དུས་ཤིན་ཏུ་རྣོ་བ་དང་ལུས་ཤིན་ཏུ་ཕྲ་བ་ཚོགས་སྦྱོར་བ་བཤད་དོ་ཟེར་ནས། ལུས་ཕྲ་མོ་ཚོགས་སྦྱོར་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས་ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་ཤེས་བཤད་པའི་རྒྱན་ཡིན་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ངེས་སུ་ཡོད་དེ་ག་ལ། སྐྱེ་མཆེད་ལྔ་ཟེར་བའི་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་ཉེར་ལེན་དུ་འགྲོ་བ་རེད་ཟེར། ད་དེ་ཚོ་དེ་ག་ལ་ཉེར་ལེན་གྱི་སེམས་དེ་མཛོད་ཀྱི་མ་འགྲོ་དགོས་པ། དེ་ནས་དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཕར་ཕྱིན་ནང་བཀའ་ལྔ་པ་དེ་ནས་ཡོངས་སུ་བཀོད་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་ག་ཚོད་ཐོགས་མེད་རེད་ཟེར། དེ་ཚོ་དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG ཟེར་ནས་ཚན་རིག་པའི་ཀླད་པར་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་པོ་གསལ་པོ་བཤད་ཡོད་དུས་ག་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལས་རོགས་ལས་རེད། ཚན་རིག་པ་མང་པོ་ཞིག་དེ་ཚོ་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རིགས་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་ལ་སློབ་ཚན་དེ་ནས་བཟོ་དེ་ཞིག་གོ། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་པ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དེ་ལས་ཕྲ་བ་ཅིག་དེ། དེ་ནས་དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ས། འཕགས་སྐྱེས་སྡེ་པའི་ག་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས། རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་མ་རེད། དེ་ཡིན་ཙང་ཁོ་གཏེར་སྟོན་པ་དུས་འཁོར་ནང་ལ་ཕར་ཚུར་གཏེར་སྟོན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་དེ་ཚང་མ་ཡོད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བའི་གཙོ་བོ་དེ་གསང་བ་འདུས་པ་དེ་དང་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་དྭགས་ལུས་ཐོག་ཆགས་ཚར་བ་དེ་ལ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཡོད་པ། གསང་འདུས་ཤེལ་གྱི་རྡོ་རྗེ་ཕྲེང་བ་ཟེར་ནས་སོ་སྐྱེ་རང་གི་གསང་བ་འདུས་པ་ལ་རང་འགྲེལ། ཤེལ་གྱི་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ལ་ལབ་པ་དེ་ངོ་ཤེས་ཀྱི་རྗེ་རིན་པོ་ཆེ་དེ་དེ་ཅི་ལྟར་རེད་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་ཤེལ་གྱི་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པས་གསང་བ་འདུས་པའི་གི་དེ་ནས་ཤེལ་གྱི་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ་ཨ་ནི། སོ་སོ་རོ་གཅིག་ཟེར་ནས་ཉི་མ་ཡོད་སོ་རོ་གཅིག་རོ་གཅིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་ག་ལ་འདྲ་བོ་འདྲ་བོ་དེ་ནས་ཡོད། དེ་ཚོ་དེ་ག་ལ་འདིའི་ནང་ག་ལ་ཟེར་ན། གསང་འདུས་ཤེལ་གྱི་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216གི་རྒྱ་རྩིས་པའི་ཡིག་ཕྲེང་བརྒྱད་པ་དེ་ནང་ངོ་མ་ནས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཟོ་ཡོད། དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཤེས་འདུག་བ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཆོག་བ། ནི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁུ་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད། ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་རེད། ག་རེ་ཟེར་ན། ཨ་ནི་རིགས་མཐུན་ལྷ་མིག་དག་པས་ཐོབ་ཟེར། རིགས་ཐུབ་པ་དེ་ཚོ་བར་དོ་རིགས་ཐུབ་པ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་མངོན་ཤེས་ཡིན་ན་ཐོབ་ཐུབ་མ་རེད། ཅི་མ་ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དང་ད་དེ་ཚོ་ཁྱེད་ཀྱིས་བཤད་ན་དེ་དེ་ཟེར་དགོས་རེད། དེ་ནས་ཅིག་གི་མཐོང་ཚུལ་མི་གསལ་བ་ཞིག་རེད་མ་གཏོགས་ད་ལྟ་ང་ཚོ་ཐུན་མོང་བ་དེ་ཅིག་གས་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ས། ད་དེའི་ནང་ལོགས་ལ་ཨ་ནི་གསལ་པོ་གསལ་པོ་ཐོབ་བསྡད་ཀྱི་ག་དེ་བར་དོ་བའི་གི་ག་ས་ལུས་རེད་དེ་ཟེར་ཟེར་ཐུབ་མ་རེད། དེ་ག་རེ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་འདུག་བ། ཚང་མ་གཅིག་པ་འགྲོ་གི་མི་འདུག་རྗེས་མ་དེ་ནས་བཟོ་དེ་གཅིག་གིས་དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་ཟེར་ན། ཕ་མའི་ཁ་ཁྲག་འགྲིག་གི་རེད་བ། དེ་ནས་དེ་ལ་ག་རེ་ལ་ཟེར་ན་སྐྱེ་གནས་འཁོར་ལོའི་དབུས་སུ་ཡང་རྩ་གཉིས་གསལ་བའི་རྣམ་པ་གནས་ཟེར་ནས་གསང་འདུས་ཤེལ་གྱི་རྡོ་རྗེ་ཕྲེང་བ་གི་ནང་ལོགས་ལ་ད་འདི་འདྲའི་ཚན་རིག་པས་ག་བཟོ་ཆོག་ཆོག་པར་དེ་སོང་སྟེ། ཁོ་རང་ཚོ་མཐོང་ཆོག་ཆོག་དེ་འདྲ་བ་འདྲ་བ་ཕར་བཟོ་ཆོག་མ་དེ་འདི་པར་དངོས་གནས་དེ་མ་རེད་བ། ཨོ་དེ་ནས་སོང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་གཉིས་གསལ་བའི་དཀྱིལ་མ་དེ་ག་ངས་དེ་ལ་མ་ཐོག་ཐལ་ཡོད་དེ་འོ་ཡི་གེ་དེ་སོང་ནས་མ་ཐོག་ཐལ་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་རྗེས་ནང་ག་དེ་ཚོ་མ་ཀན་ཚང་ལ་ཡོད་དེ་ནས་དེ་ཚོ་ATGC་ཞེས་ཐལ་དེ་རེད། དེ་ཚོ་རེད་ཕོ་མོ་འགྱུར་དེ་ཚོ་དེ་ཨོ་དེ་རེད་ད། ད་ངས་འདི་དེ་དག་དེ་ག་རེ་ཟེར་འདི་ནས་ཀྱི་ང་ཚོ་གཞུང་ལུགས་ལ་གསལ་བོ་རེད། འདི་ནས་བཤད་ངས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་ཅི་ཅི་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་ཆོག་བཤད་ཚན་རིག་གཙོ་ཆེ་མ་ངེས་སུ་ཅི་པ་ཆགས་མ་དེ་ཕན་ཐོགས་ཁེ་ཡོང་མ་དེ་ཚོ་དེ་ག་ལ་འདི་ནས་གོ་ཚན་རིག་གི་གནའ་བོའི་ནང་མ་གོ་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་གནའ་བོའི་ནང་གོ་མ་མྱོང་བའི་སྐབས་དེ་ནས་ཀྱི་ལ་འདི་ནས་གོ་གསལ་བོ་ཅིག་ཡོད་བསྡད་པ་དེ་བསམ་གྱིས་མི་ཁྱབ་པ་རེད། ད་མིག་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་ཚོ་དེ་ག་ལ་རྣམ་པ་ཚོ་དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ལྷ་གང་དུ་སྐྲག་དགོས་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྐྲག་དགོས་མ་འོངས་པ་ལ་ཚན་རིག་པའི་འདི་ལ་སྐྲག་དགོས་ཡ་མི་འདུག་གོ་གི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི་གི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟ་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་བའི་སྡོམ་པ་ཙམ་བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་འདྲ་མ་ལབ་པ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་དགོས་ཀྱི་མ་རེད་དེ། མ་ནི་ཨོཾ་ཟེར་འདོན་དགོས་ཀྱི་མ་རེད། ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་མེད་གི་ཅི་དང་ཚིག་པ་ཟིག་མེད་པ་རེད་ཟེར་ཡ་དེ་ཨེ་ལ་ཡ་དེ་པགས་པ་ཕྱི་མའི་ཐོག་ནས་ལ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་བས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པས་བཤད་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི། ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་པགས་པ་དང་། གང་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲས་བྱས་ནས་བཤད་དགོས། གནད་འགག་ཐུག་ས་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མར་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མར་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཅིག་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་དེ་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནས་ཡར་ཚུར་འདི་ནས་འདི་ཕྲ་ཕུང་དེ་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནས་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཕྱིན་ནས་རྣམ་ཤེས་ཀྱིས་དེ་ནས་ཕར་ཁ་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་དེ་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21་བར་གྱི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་བྱས་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བཙལ་ཡོང་ཡ་གང་ཡང་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་ཡ་དང་གཙང་མ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་རེད་མ་གཏོགས་པ་གིས། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཅིག་ཕྱིན་ནས་རྣམ་ཤེས་ཀྱིས་དེ་ནས་ཕར་ཁ་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་དམར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་དམར་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་ཞིག་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཀྱང་ཡོད་ཀྱི་ཡོད་མ་རེད། གཅིག་ཀྱང་། ཡིད་ཆེས་མི་བྱེད་དགོས་ཡ་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས། རྣམ་པ་ཚང་མ་མཐའ་མཇུག་ཏུ་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཨ་ནི་ང་ཚོ་ནས་ད་རྟོག་ཞིབ་པ་དང་ཞིབ་འཇུག་པ་དང་དེ་འདྲ་གི་ངོ་བོ་གནས་ཐུབ་བྱེད་དགོས་རེད། དེ་འདྲ་སོང་ཙང་དེ་ནི་ཅིག་སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་སྒྲུབ་བྱེད་བཤད་མཁན་གྱི་རྣམ་པ་ཚོ་འདྲ་འདྲ་ཟེར་ནས་མི་འདུག་ག་རེ་ཡོད་ན་དེ་ཚོ་ཐམས་ཅད་དེ་འདིའི་ཐོག་ནས་རྣམ་པ་ཚོ་གི་གཏོང་དགོས་ན་འདོན་ཐུབ་བྱེད་ཀྱི་ཡིན་ཟེར་དེ་ཞུ་ཡ་ཡིན། མེད་ལབ་མཁན་ག་ཚོད་ཡོད་ན་ཡང་རྣམ་པ་ཚོ་གི་ཁུངས་སྐྱེལ་དཔང་རྟགས་ད་ལྟ་བཤད་བྱ་རྒྱུ་ག་རེ་ཡོད་ན་བཏང་འོང་ན་འདིའི་ཐོག་འདོན་ཐུབ་བྱེད་ཀྱི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཡིན་ན་ཡང་སྐྱེ་བ་སྔ་ཕྱི་ཡོད་ཟེར་རེད། སྐྱེ་བ་སྔ་ཕྱི་མེད་པ་འདོད་མཁན་དེ་ཚོ་ཀུན་སློང་བཞེངས་དགོས་ཡ་དང་མེད་ཟེར་ན་ཡོད་པ་དེ་ཚོ་ཨ་ནི་ཀུན་སློང་བཞེངས་དགོས་ཡ་གལ་ཡོད་མ་རེད་བསམ་འདུག་མེད་ན་མེད་ལུགས་མེད་སྟངས་སྐོར་ནས་བཤད། འདི་འདྲའི་རེད་འདུག་ད་ཟེར་ར་སྤྲོད་བྱས། ད་ཡོད་ན་ཡོད་ལུགས་ཡོད་སྟངས་འདི་འདྲའི་བྱས་རེད་བཤད་ད་ཟེར་ར་སྤྲོད་བྱས། མདོར་ན་ང་ཚོ་དྲི་བ་ལྔ་ཡི་ཐོག་ནས་ད་ནས། ལན་འདེབས་ཐུབ་པ་ནང་གི་རེད། ད་དྲི་བ་ལྔ་དེ་ག་རེ་རེད་ཟེར་ན། གང་ལ་གང་གི་ཇི་ལྟར་ཅི་ཞིག་རེད། ད་གང་ལ་ཟེར་ན་ཨ་ནི་ང་ཚོས་གང་ལབ་པ་ཡིན་ན་སྐྱེ་བ་སྔ་ཕྱི་དེ་གང་། གང་ལ་ཡོད་པ་རེད་ཟེར། འཛིན་བྱེད་ལ་ཡོད་པ་རེད་ལབ་གི་ཡོད་ར། གང་གིས་ཡོད་པ་དང་ཇི་ལྟར་ཡོད་པ་དང་ཅི་ཞིག་ཡོད་ཚུལ་གྱིས་ཡོད་ར། འོ་དེ་སྐད་བྲིས་ཏེ་རྣམ་གཞག་དེ་ཚོ་གསལ་པོ་བཤད། དེ་ཕར་མིན་གསལ་སྟོན་བྱས། དེའི་ཐོག་ནས་འདི་འདྲ་རེད་ད། ཅང་ཡོད་ལུགས་ཡོད་སྟངས་འདི་འདྲ་རེད་ད། ད་ཅི་དཔེ་ཡི་ཐོག་ནས་བཤད་ཐུབ་ན་བཤད། ལོ་རྒྱུས་ཀྱི་ཐོག་ནས་བཤད་ཐུབ་ན་བཤད། མྱོང་བ་གི་ཐོག་ནས་བཤད་ཐུབ་ན་བཤད། ཨ་ནི་ནང་གི་ཐོག་ནས་བཤད་ཐུབ་ན་བཤད། ག་རེ་གི་ཐོག་ནས་བཤད་ཐུབ་ན་ཕར་བཤད་དེ་གལ་ཆེན་པོ་རེད་ས། ཁྱོད་རང་སྐྱེ་བ་སྔ་ཕྱི་འདོད། སྐྱེ་བ་སྔ་ཕྱིར་མོས་པ་ཡོད་འདུག་ཡིན་ན། ཁྱོད་རང་གི་ལས་འགན་དེ་རེད། ཁྱོད་རང་སྐྱེ་བ་སྔ་ཕྱི་མེད་པར་འདོད་ཀྱི་ཡོད་ན། གང་ལ་གང་གིས་ཇི་ལྟར་ཅི་ཞིག་ཟེར་བ་དེ། གང་སྐྱེ་བ་སྔ་ཕྱི་དེ། གང་འཛིན་བྱེད་ལ་མེད་ལབ་ཀྱི་ཡོད་ར། ཨ་ནི། གང་གིས་མེད་ཚུལ་དང་ཇི་ལྟར་མེད་ཚུལ་དང་ཅི་ཞིག་མེད་ཚུལ། འོ་དེ་སྐད་དེ་དེ་གསལ་པོ་བྱས་ནས་བཤད་ཐུབ་དགོས་འདུག་ཟེར། དེ་བཤད། ཨ་ནི་ཅི། སྐྱེ་བ་སྔ་ཕྱི་ཡོད་ཟེར་རེད། ཀུན་སློང་བཞེངས་དགོས་གལ་ཡོད་མ་རེད། མི་ཡོད་མཁན་གྱིས་ཡོད་ལུགས་ཡོད་སྟངས་བཤད་ཡོད། མེད་མཁན་གྱིས་མེད་ལུགས་མེད་སྟངས་བཤད་ཡོད། དེའི་ཁྲོད་དུ་ང་རང་ཚོ་ཆ་ཤས་ག་འདྲ་ལེན་དགོས་རེད་ཟེར་ན། སོ་སོའི་གི་སེམས་པའི་གི་ཐོག་ནས་སེམས་ཐག་གཙང་བཅད་ཅིག་ཡོང་ཐུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཟེར། ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚང་མ་ནི་ཡ་ག་རེ་ལབ་དགོས་ཀྱི་རེད། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།